རྒྱལ་ཁབ་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཇོ་ཧ་ནེས་བྷར་རུ་ཆུ་ཀ་ལ་ཚོ་སྐམ་བཞིན་པ་རེད་འདུག། གྲོང་ཁྱེར་དེའི་འཐུང་ཆུའི་འཛིན་སྐྱོང་དང་བཀོད་འདོམས་ཉམས་ནས་གྲོང་མི་ས་ཡ་མང་པོར་འཐུང་ཆུ་ལེགས་པར་ཐོབ་རྒྱུར་དཀའ་ངལ་འཕྲད་འདུག། ཇོ་ཧ་ནེས་བྷར་གྱི་མཐའ་ཁུལ་གྲོང་སྡེ་སོ་ཝེ་ཊོ་ལྟ་བུར་འཐུང་ཆུའི་ཆེད་དུ་ཉིན་ལྟར་མི་སྟོང་ཕྲག་གི་བང་རིང་པོ་སྒྲིག་བཞིན་པ་དང་། གྲོང་མི་ཐ་པི་སེལ་ཆུ་ནུས་ངོ་སྤྲོད་གནང་བར། དཀའ་ངལ་ཚབས་ཆེན་པོ་འཕྲད་ཀྱིས། ངའི་ལོ་ཚོད་ལ་ལི་ཊར་20འི་བ་ཊིན་གྱི་ཆུ་འཁྱེར་རྒྱུ་ནི་དཀའ་ལས་ཞེ་དྲག་འདུག། དེ་ལས་སྐྱོ་ནི་ང་ཚོའི་འཐུང་ཆུ་ཀ་ལ་ཚོ་ཆུ་འབེལ་འབེལ་ལྷུག་ལྷུག་ག་དུས་ཆགས་ཡོང་མི་ཡོང་ང་ཚོས་ཧ་གོ་གི་ཡོད་མ་རེད་ཞེས་གསུངས་ཀྱིས། འཐུང་ཆུ་དཀོན་པོའི་དཀའ་ངལ་དེ་ལྟར་གྱི་རྒྱུ་རྐྱེན་གཅིག་ནི་རྨང་གཞིའི་ཆ་རྐྱེན་འཛུགས་སྐྲུན་འཐུས་སྒོ་ཚང་པོ་དང་བཀོད་འདོམས་ཡག་པོ་མེད་པ་ལ་ཐུག་ཁར། ཚན་རིག་པས་གསུང་ཡག་ལ་གནམ་གཤིས་ལ་འགྱུར་ལྡོག་གིས་ལྷོ་ཨ་ཧྥེ་རི་ཀ་མ་ཚད་འཛམ་བུ་གླིང་གི་གང་སར་གཙང་ཆུ་དང་ཆུ་མཛོད་སྐམ་ལ་གཏོང་བཞིན་པ་གསུངས་ཀྱིས། དེང་སང་འཛམ་བུ་གླིང་གི་འགྲོ་བ་མི་ཡོངས་ཀྱི་ཕྱེད་ཀ་ཙམ་ལ་ལོ་ལྟར་དུས་ཤིག་ལ་འཐུང་ཆུ་དཀོན་པོ་ཆགས་ཀྱི་ཡོད་པ་དང་། དཀའ་ངལ་དེ་རྒྱལ་ཁབ་སྐྱོ་ས་ལ་ཤུགས་ཆེ་བ་ཡོད་པ་གསུངས་ཀྱིས། རོགས་རམ་ཚོགས་པ་ཨོག་སི་ཕམ་ཞེས་པའི་ཞིབ་འཇུག་སྙན་ཐོ་གསར་ཤོས་ཀྱི་ནང་ལ། རྒྱལ་སྤྱིའི་བཟོ་ཚོང་ཁང་ཆེ་ཁག་གིས་ཁེ་བཟང་གི་དོན་ལ་ཆུའི་ཐོན་ཁུངས་དང་འབྱུང་ཁུངས་གནས་ཡུལ་མང་པོ་ཧམ་འཕྲོག་དང་ཚོར་པོ་བཟོས་ནས། ས་གནས་ཀྱི་མི་མང་ལ་འཐུང་ཆུ་འདང་ང་མེད་པའི་དཀའ་ངལ་བཟོ་བཞིན་པ་བཀོད་བཞག་ལ། རྒྱལ་ཁབ་ཕྱུག་པ་དང་རྒྱལ་སྤྱིའི་བཟོ་ཚོང་ཁང་ཆེ་ཁག་ལ་སྐྱོན་འཛུགས་གནང་བ་ཞིག་ལ། དེ་ཚོས་རང་གི་བཟོ་ལས་ཀྱི་སླད་དུ་རྒྱལ་ཁབ་སྐྱོ་བ་ཚོ་ནས་ཆུ་འཐེན། ཡང་ཆུ་མང་ང་མཁོ་བའི་སྟོན་ཐོག་ཚོ་རྒྱལ་ཁབ་སྐྱོ་ས་ཚོ་ལ་བཏབ་ནས་འཁྱེར། དེ་བཞིན་འཐུང་ཆུའི་ཚོང་ཟོག་དང་ཆུ་མང་ང་མཁོ་བའི་ཚོང་ཟོག་ཚོ་ལུང་པ་སྐྱོ་སར་བཟོས་ནས་འཁྱེར་བ་སོགས་ཀྱིས་ལུང་པ་སྐྱོ་ས་ཚོའི་འཐུང་ཆུ་ཡུལ་མི་ཚོ་ལ་བཞག་གི་མེད་པ་སྐྱོན་འཛུགས་གནང་བཞག། ཨོག་སི་ཕམ་གྱི་ལས་བྱེད་ཁོན་ཏན་ཇཱ་སི་ཀས་གསུངས་པར། Water is རྒྱལ་ཁབ་ཕྱུག་པས་ཆུ་བེད་སྤྱོད་ཚད་ལས་བརྒལ་བ་བཏང་ནས་ལུང་པ་སྐྱོ་ས་ཚོའི་འཐུང་ཆུ་བཅོམ་བཞིན་པ་རེད། འཛམ་བུ་གླིང་གི་སོ་ནམ་ཞིང་ལས་ཀྱི་ཡོང་སྒོ་ཡོངས་ཀྱི་ཕྱེད་ཀ་ཙམ་འཁྱེར་མཁན་གྱི་བཟོ་ཚོང་ཁང་350་ཙམ་ནས་80་གྱ་གྲངས་ཙམ་ཞིག་གིས་མ་གཏོགས་ཆུའི་བེད་སྤྱོད་ཉུང་ལ་གཏང་རྒྱུ་དང་ཆུ་བཙོག་པ་བཟོ་རྒྱུ་ཉུང་ལ་གཏང་རྒྱུ་ཤེས་ཀྱི་ཡོད་མ་རེད་ཞེས་གསུངས་ཀྱིས། ཨོག་སི་ཕམ་གྱི་སྙན་ཐོ་ལ་གཞིགས་ན། རྒྱལ་ཁབ་ཚོ་ནས་ཆུ་འཐེན་པ་ཚོའི་བརྒྱ་ཆ་70་ཙམ་ནི་ཤའི་ཚོང་དང་བཟའ་བཅའི་ཚོང་འབྲེལ་ཡོད་ཀྱི་བཟོ་ཚོང་ལ་བཏང་གི་ཡོད་པ་བརྗོད་བཞག། གནམ་གཤིས་ཀྱི་འགྱུར་ལྡོག་གི་རྗེས་འབྲས་དང་མིའི་གནས་སྤོས་ཆེན་པོ་དང་སྲིད་ཀྱི་དུས་ཟིང་སོགས་རྒྱལ་ཁབ་ཚོས་འཛིན་སྐྱོང་བྱེད་བཞིན་པའི་དུས་འདིར། འཐུང་ཆུའི་བཀོད་འདོམས་ལེགས་པར་ཡོད་པ་ཞིག་རྒྱལ་ཁབ་དང་གཞུང་ཚོའི་འཆར་གཞིའི་སྙིང་ལ་བསྒྲིགས་ན་མ་གཏོགས། འཐུང་ཆུའི་སྒང་ལ་འཐབ་རྩོད་འདི་ལོ་ཆེ་རུ་འགྲོ་སྲིད་པ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཉེན་བརྡ་བཏང་འདུག། གནས་ཚུལ་འདི་ལན་ཌན་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རིཆ་ཝེལ་གྱིས་བསྐུར་གནང་སོང་།